ལེགས་རྣམ་པ་ཚོ། ཡོང་ཤེས་ད་ང་ཚོ་དེ། ཨ་ནི་བསྟན་ཆོས་ང་གཉིས་སྤྱི་སྤྱོད་རླངས་འཁོར་ནང་ལ་ཉལ་ས་འདི་རེད། ད་ཡག་པོ་མཐོང་མི་འདུག་དེ་ལ་མི་གཉིས་བྱས་ཉལ་ས་རེད་ཤག་ར། བསྟན་ཆོས་ད་ལྟ་ཕ་ཡི་འདི་རེད་ད། བསྟན་ཆོས་ང་གཉིས་ཉལ་ས་དེ། མི་གཅིག་བྱས། དེ་རུ་དེ་ཚང་མ་ཨ་ནི་མི་གཅིག་བྱས་པ་རེད་ཤག་སྒང་དང་འོག་དང་། ཕ་ཆུ་ཕྱོགས་ཚང་མ་མི་གཉིས་བྱས་པ་རེད་ཤག་གཉིས་གཉིས་ཉལ་ས་རེད་ཤག་འདི་གཅིག་ལ་སྒོར་མོ་750་རེད་ཤག་གཅིག་བྱས་པ་ཉལ་ས་དེ་ལ་ཡ། ཨ་ནི་ད་སང་ཉིན་ཞོགས་ཀས་ཆུ་ཚོད་4་པ་ལ་སྐྱེལ་གྱི་རེད། ད་ཆུ་ཚོད་9་དང་སྐར་མ་40་འཛུལ་ར། 9་ནས་10། 11། 12། དང་པོ། གཉིས་པ། གསུམ་པ། བཞི་པ། ཆུ་ཚོད་7་དང་ཕྱེད་ཀ། 8་མ་ཟིན་ཙམ་འགྲོ་ཞིག་འགྲོ་ཡ་འདུག་ད། ད་ཡང་གཅིག་བྱས་ན་བཞི་པ་སྔོན་ལ་སྐྱེལ་སྲིད་པ་རང་ཡང་ཧ་གོ་མེད་ད། ད་ལྷོད་ལྷོད་ཞིག་ཉལ་འགྲོ་ཡ་འདུག་ད་ཊེན་ནང་སླེབས་ཀྱི་འདུག་མེ་འཁོར་ནང་། ཚུར་ཤོག་ཚུར་ཤོག་མགྱོགས་ཚུར་ཤོག་ཨེ་ད་ག་རོ། ཨེ་དེ་ཆ། སྐད་མ་རྒྱག་ཨོ་ཞོགས་པ་བདེ་ལེགས་ཚང་མ་ལོ། ཨ་ནི་ད་ད་རང་ཞོགས་པ་ཆུ་ཚོད་3་དང་ཕྱེད་ཀ་བཞི་པ་ལ། བཞི་པ་ལ་ཏག་ཏག་དེ་འབྱོར་སོང་། བདེ་བོ་ཐང་པོ་བྱས་ནས། ཨ་ནི་ང་ད་ལྟ་ག་པར་ཡོད་ལབ་ན། དེ་ཆ་ད་རེད། དེ་ནི་ཐུག་པ་འདྲ་པོ་རེད། དེ་བྱས་ཏེ་ཞོགས་པ་བདེ་ལེགས་ལབ་ད། ཞོགས་པ་བདེ་ལེགས་ལབ་ད། དེ་བྱས་འདི་སུ་རེད། ཨ་ཕ། ཨ་ཕ་རེད། ཨ་ཕ་སྤོ་ཞིག་འདི་ལ། ཞོགས་ཀས་ཁོ་ཧ་གོ་ཡོད་མ་རེད་ཡ། ཁོ་ཕ་གི་ང་ད་ལྟ་ང་ཚོ་བདེ་སྐྱིད་གླིང་ནས་ཡོད། བདེ་སྐྱིད་གླིང་གི་རྒྱལ་སྒོ་འགྲམ་ལ། སྤེན་པ་དེ་ཁ་ས་སྤྱི་སྤྱོད་རླངས་འཁོར་ནང་ལོགས་ལ་བཱས་ནང་ལོགས་ལ་ནི་ལས་ཀ་ལས་ས་ཁོ་ཉལ་དེར་གཉིད་སྐྱིད་པོ་ཕྱིན། དེ་བར་དུ་ཉལ་དེར་དེ་ལ་མིག་གདངས་ར་ཤི་ནི་ཧ་གོ་ཡོད་ཅེས་ཁོ། ད་ང་ཚོ་ད་ལྟ་ཞོགས་ཟས་གཅིག་འགྲོ་འདོད་ཡོད་ས་ག་ཁ་ལག་ག་རེ་ཟ་དགོས་འདུག་ད་དེ་ནི་ལྟོས་ལྟོས་ཀྱི་བྱེད་སྒོ་མ་རེད། ནི་དེའུ་ར་བི་བ། ནི་ཀ་པིར་སིང་དེ་རྒྱག་པ་བྱ་ཤེས། ད་འགྲོ། སེ་པན་དེ་ཞིམ་པོ་འདུག་ད་བིན་པ། བསྟན་ཆོས་ཡང་དེ་ད། རྙོག་དྲ། དེ་ཨ་ཅག་ཡིན་དུས་ག་ལེ་སྤྲད་ཟེར་དང་དེ་བཟོས་ཡ་ལ་སྟ་བོ་ཞིམ་པོ་འདུག་དེ་བོ་མི་འདུག་ཁོ་ཁ་སང་ཡུ་ཊུབ་ནང་ཁོ་ག་ལེ་ཞུ་གི་འདུག་ཨ་ནི། ཨོ་དེ་ག་རེད། ཁོ་འདི་ཐོག་རྒྱུག་རེད་དང་འདི་ཐོག་འདུག་ལམ་སང་འོ་རུ་རྒྱུག་འགྲོ་འདུག་ཡ་ཁོ། ཤེས་ཁ་ལག་ཟ་བཅུག་པ། ད་ང་ཚོ་ཨ་ནི་ཁ་ས་མགྲོན་ཁང་ནས་མར་ཐོན་ཚར་ཡིན་པ། ཨ་ནི་ད་ལྟ་མོ་ཊ་ཨ་ནི་ཕ་ནས་སླེབས་ཀྱི་ཡོད་ལ་ཆུ་ཚོད་ཕྱེད་ཀ་འགོར་རེད་རེད་ཤག་ས་ཆུ་ཚོད་ཕྱེད་ཀ་དང་གཅིག་བར་ར། ཨ་ནི་དེ་ཤི་བར་ལ་ང་ཚོ་བདེ་སྐྱིད་གླིང་ནང་ལོགས་སྐོར་ར་ཅིག་རྒྱག་ག་འགྲོ་ཡིན་པ། ཅ་ལག་འདི་ཕ་གི་བཅོལ་ནས་བཞག་བཞག་ཡོད་མགྲོན་ཁང་རང་ལ། ད་ང་སྐོར་ར་ཅིག་བརྒྱབ་དེ་ཤི་བར་དེ་ནི་མོ་ཊ་སླེབས་འགྲོ་གི་རེད་ད། ར་བསྟན་ཆོས། ཨ་ལེ། ཡག་པོ་ཡོད་དེ། ཨོ། འདྲེ་འདྲེ་ཤོག་ད་གིན་ལ་ཞུ་ད་དེ་ཡ་ཞིག་འདིར་སའི་ཛི་XL་ཁ་ཁ། སྙིང་རྗེ་དེ་ཚོད་ལྟ་ཡ་སྙིང་རྗེ། ད། དེ་དེ་ང་ལེན་པོ་དེ། ཨོ་ལེན་པོ་འདུག་ལེན་པོ་འདུག་ཁོ་ཁོ་གཏོང་དེ་ཡ། ཕ་ཡི་ན་གཏོང་དེ་ཡོད་རུ་གཏོང་། ཞི་ལི་ཨ་ཕ་ཕྱི་ལོགས་ཉོ་ལ། ཕ་དེ་ཀོར་སེ་ཊི་ཅིག་ཉོས་ཡིན་པ། གང་ལ་གྱོན་ཏག་ཏག་ཨ་ནི་ད་གིན་ཉོ་གི་ཞིག་འདུག་ཡ། ད་གིན་པར་པལ་དེ་ཏིས་ང་ཡ་རྒྱགས་པ་འགྲོ་རི་རི་འགྲོ་གོ་གོ་འགྲོ་ཞིག་མཐོང་གི་འདུག་ཡ། ཨ་ནི་ད་དེ་ཡང་ཚོན་ཁྲ་གཞན་པ་ཡང་ཌི་ཛའིན་གཞན་པ་ཞིག་འདུག་ཡ། ཨ་ནི་གོང་ཆུང་བ་དེ་1500་རེད་ཤག་ད་གིན་དེ་1800་ཡིན་ན་ས་གོང་བཅག་ནི་ལ་ཡིན་ད། MRP་ནས་བཅག་ནི། ཨ་ནི་ད་ད་ལྟ་ང་དེ་གོང་ཡང་ཆུང་བ་རེད་ཤག་ང་རང་ཡང་འདི་མང་གནང་བ་འགྲོ་ཟེར་ཡ། གཅིག་ཉོས་ཡིན། ད་ཕལ་ཆེར་འགྲིག་ས་ཡོད། ཁ་ཅིག་ལ་ན་ང་ཕ་ནས་དུག་ལོག་ཞེ་དྲག་འཁྱེར་མེད་པ་ཡ། ཨ་ནི་དེ་ཁ་ལོག་རེད། གྱོན་ས་འགྲོ་ཞེ་དྲག་ཡོང་མ་རེད་བསམ་སོང་། གལ་སྲིད་དགོས་ཡོད་ན་དེ་ནས་ཉོ་དགོས་བསམ་བསྡད་ཡ། འོ་འདི་ཏག་ཏག་འགྲོ་ཤིས་ད་ཕལ་ཆེར་ཏག་ཏག་ཡོད། ད་ཡང་ཚོང་ཁང་གཞན་པ་ཞིག་ལ་སླེབས་ཡིན་པ། དེ་ཀྲབ་ཀྲབ་སྙིང་རྗེ་ཞིག་འདུག་ནི་ཁང་པ་རུམ་ནང་བསྡད་དུས་ཙམ་པ་སྙིང་རྗེ་མོ་ཅིག་འདུག་ལ་འགྲིག་ས་རེད། ཨ་ལེ་འོ་འདི་སྙིང་རྗེ་མོ་འདུག་ད་འདི་གར་འདུག་ཁ་ས་སའི་ཛི། རེད། ཨ་ལེ་ད་འདི་ཉོས་ཤོག་ཟེར། འདི་སྙིང་རྗེ་མོ་འདུག་འདི་ཕི་རེ་ཤི་པི་སི་ཡོད་རེད། ག་འདྲ་འདི། ད་རང་རེད། ཨ་ལེ། ཨ་ལེ་གསུམ་ཡོད། འདི་ལ་འདི་སི་ཀིན་ཀ་ལར་ཡིན་གྱི་མི་འདུག་ད་ཁྱེད་རང་ལྟ་ར་ཁྱེད་འདུག་ང་རོ་ཤམ་ཐོ་བྲག་རོ་ཡ། ནོ་འདི་ཡང་འདི་ཨེ་རིག་ཉོས་རོ། ངའི་ཨ་ཅག་ཁོང་ཚོས་ཁར་ལ་ཤི་ཡོད་ཀྱང་ཉོས་ལ་ཀ་ལར་གཞན་པ་ང་རང་ཨེ་འདྲ་དགའ་བོ་ཡོད་ད་ར། ཨང་འདི་ངའི་ཊོབ་འདི་གཅིག་གྱོན་ད་གང་འདི་གཅིག་པུ་ཅིག་དེ་ཤེལ་སྒོ་ལྟ་ཡིན་པ། ཨ་ལེ། ཚོན་ཁྲ་ད་ག་རང་འདི་ཡག་ས་རེད་ད། ལ། བྱ་མེད་ད་ལྟ་རང་ཞོགས་ཟས་ཟ་ཟིན་པ། ཕྱི་པོ་ཟ་ཡིན་པ་ཐུགས་རྗེ་གནང་། ད་ཕལ་ཆེར་འདི་འགྲིག་ས་རེད། ཧ་དེ་ཚན་ཁྲ་དེ་རང་ཞིག་ཤའོ་བསྟན་ཤ། དེ་སྤེན་པ་ང་དེ་ཉོས་ཀྱི་ལྗང་སེར་དེ་ཉོས་ཤིང་། ལེན་པོ་ད་དེ་གི་དེ་ང་། ཨ་ཡ། ཚོང་ཁང་ཡག་པོ་འདུག་ཅ་ལག་དཔེ་ཡག་པོ་འདུག་དེ་སོ་ཌ་དེ་ཚོ་སྙིང་རྗེ་མོ་ཞིག་ལ། ཨ་ལེ། ཨོ་ཡ། ཨོ་ཐུགས་རྗེ་ཆེ། གོ་གོ་ཐུགས་རྗེ་གནང་། ཅ་ལག་གོང་ཆག་སོང་ད་དུང་རྔན་པ་སྤྲད་ནས། ཐུགས་རྗེ་གནང་། ཅ་ལག་སབ་སི་ཀ་རའི་བར་ཡིན་ལབ་དོ་ཡོད་གོ་བྱུང་སོང་ཡ། ངའི་ཡུ་ཊུབ་གི། Thank you so much. ཨོ་ཡ་ཐུགས་རྗེ་གནང་། ཤོག་བསྟན་འཛིན། ཁོ་སུས་འདི་མི་སྐྱེ་རེད། ངས་ཤེས་ཀྱི་འདུག་འོ་དེ། ཨ་ཅག་ཡ་བྱེད་བསྟན་འཛིན། ཨོ་ཤོག་ད་འགྲོ་ཤོག་ད་འགྲོ། ཨོ་ཡ་ཐུགས་རྗེ་ཆེ་ཡ་ཅག་བསྟན་ཤོག་རྨོ་མོ་བའི། ཨ་ཅག་བའི། ཨ་ཡ་ལགས་སོ་ཞུ་ཨ་མ་ལགས། ཨ་ཤེས་སོང་། ཨོ་བོའི། ད་འགྲོ་ཡིན་དེ་འདྲ་དེ་སྨད། ཨ་མ་མ་མ། ད་ཡུན་རིང་པོ་རྗེས་ལ་ལ་བིང་ཞིག་ཟ་ཡ། ཁ་སང་ཡང་བསྟན་ཆོས་ཡང་མའི་སོར་ལ་སྒོར་མོ་150་བྱས་བྱི་རི་གོ་གོ་འཇོག་ཡ། འོ་དེ་ཁྱིན་བྲོས་བྲོས་དོ་སྙིང་རྗེ་ཨ་མའི་སྒོར་མོ་150་སྤྲད་འོ་གི་ཞིག་རྒྱ་གར་ལ། མ་ནི་མ་ལག་པ་ལེན་ཆོག་ཆོག་བྱ་ཡི་ཟེར་ར། ཁོ་འདི་ཁྱི་རོ་འགྲོ་བྱས་ཅོ་ཨ་མ་ཉ་ང་གསང་སྤྱོད་ལ་ཡ་དེ་དུས། ཨ་ཡ། ཁྱོད་ཟས་མེད་པིན་པ། ང་ཡི་གྲོད་ཁོག་ད་རྒྱག་ཏུ་ད་ཡིན་ནི་ཡང་གཅིག་ཟ་ཡིན་འགྲོ་སི་ད། ཝའོ་ལ་བིང་། ཞིམ་པོ་ད། ཁོ་ད། གཅིག་འདི་ནི་ད་གི་ཕ་གི་ལ་འདི་ཊྲའི་ལ་མི་འདུག་གྱོན་ས་མི་འདུག་ཏག་ཏག་འདུག་ཁོ་ས་མི་འདུག་ཡ། འདི་ནི་སྒོར་མོ་1000་ལ་ཡ། དེ་ར་གཉིས་སེཊ། བྲོ་ཡག་པོ་འདུག་ཀོ་ཊོན་རེད་ལ་ཟེར། ལག་པ་ཁོ་ལག་པ། ཚོན་ཁྲ་གཅིག་འདི་ཤམ་ཐབས་ཚོན་ཁྲ་འདི་དང་གཅིག་འདི་དང་ཨ་ནི་ང་འདི་ཉོས་ཡིན་ད་ཤམ་ཐབས་ཚོན་ཁྲ་འདི་ནག་ཁྲེར་སོང་ས། ད་འདི་ད་ཕི་ན་ཕི་ཆུ་ཆུ་རེད་འདི་ཕི་ཤ་ཡིན་པ། འདི་རྡོག་རྡོག་འདི་ནི་ཞེ་པོ་སྙིང་རྗེ་ད། ཟེར་མིག་འདི་ག་ཆ་རེད་མིག་མིག་འདི་ཁ་རང་ང་ཨེ་འདྲའི་མང་པོ་ཕུར་ར་འདི་ད་ད་འདི་དྲག་འགྲོ་ཞིང་མིག་མེད་ལུག་ལུག་ཅིག་ཡ། འདི་ད། བཀྲ་ཤིས། ད་ང་ཚོ་མོ་ཊ་སླེབས་སོང་ཨ་ནི། ད་ཡར་འགྲོ་འདོད་ཡོད་ཅག་ར་ད་ཆོག་ལ། ཨ་ནི་སྤེན་པ་མིག་ཤེལ་འདི་ཁྱེར་སླེབས་ཤག་སྤེན་པ་མིག་ཤེལ་འདི་ཁྱེར་སླེབས། ཨོ་ད་ང་ཚོ་ཡར་སླེབས་ཚར་ཡིན། ལྕགས་ར་ད་སླེབས་ཚར་ཡིན། བསྟན་ཆོས་ཡང་དེ། གཟུགས་པོ་བཀྲུས་པ་ཁོ། ཨ་མ་ང་རང་གཉིས་ད་ཡེ་ཤེས་ཁོ་ཡི་ཞི་མི་རྒྱག་ཞིག་ར་སྙིང་རྗེ་མོ་ཊ་ནང་རེ་རེ་ཁོ་ར་རྒྱག་ཞིག་ར་ལམ་ཁ་ཡ་ལྕགས་ར་ད་ལ་ཡ་འཛེག་དུས་སྐབས་སུ་ལ་ཨ་མ་ཨེ་རེ་ལམ་སྐྱོ་མང་དྲགས་དོ་ཡ། ང་ནི་ཞི་མི་རྒྱག་ནས་ཡ་མགོ་ན་ནས་ཡ། གཉིད་ཁུག་བསྟན་པ་མིག་བཙུམ་དེ་ཁོ་ད་གིན་སྔོན་ནས་ཡ་ལམ་ཁ་ཁ་ཐུག་ཡོད་དུས་སྐབས་སུ་ལ་ཕག་ཚ་ཡོད་རྒྱག་ཟེར་ར། ལམ་ཁ་ཡ་སྐྱོ་མ་སྐྱོ་ཅིག་ར་ཨ་ནི་ཁོ་ཡི་ཞི་མི་རྒྱག་ནས་ར་ནོན་ན་ནས་ཡ་ཨ་ནི་དེ་དེ་ས་ང་ཡི་ཞི་མི་རྒྱག་ནས་ཞི་སྐད་མ་རྒྱག་མ། ཨ་ནི་འོ་དེ་ད་འདི་ཞུ་ལ་གཉིད་ཅིག་ཤོར་ཞིག་ར་ཡ། མི་ཅིག་ད་ཡིན་པ་ཨ་ནི་སླེབས་ས་བྱས་ཡ། སྤེན་པ་སླེབས་སོང་ལབ་མ་སོང་སྤེན་པ་ཅ་ལག་དང་ཚང་མ་ཨོ་སོ་དང་ནང་ལོགས་ལ་ཡ། འོ་དེ་ཨ་ནི་ད་སྤེན་པ་ལས་ཀ་ལ་འགྲོ་སོང་ཨ་ནི་ང་དེ་ཉི་སུ་རྒྱག་ལྷོད་ལྷོད་དེ། ཨ་ནི་ཁ་ས་སྤེན་པ་ཆུ་རྒྱག་ནས་བཞག་དོ་ཡ། ཨ་ནི་བསྟན་ཆོས་ཡང་གཟུགས་པོ་བཀྲུས་ཡིན་པ། ད་ང་རང་ད་མགོ་ཞིག་བཀྲུས་གཟུགས་པོ་ཞིག་བཀྲུས་བྱེད་འོ་བསམ་སོང་ར། ཨ་ནི་ལ་གྲང་ང་ཞིག་འདུག་དེ་ལ་ཡ་ཆུ་གྲང་ང་ཞིག་འདུག་ད་བསྟན་ཆོས་ཡང་གྲང་མོ་ད། ཨ་ཆུ་དེ། ཨ་ནི་ལགས་སོ། ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། ཨ་ནི་སང་ཉིན་ད་ང་ཚོའི་གི་བསྡད་ས་དེ་ག་ནས་ག་འདྲ་ཡོད་མེད་བརྗོད། འོ་དེ་ལྷོད་ལྷོད་བྱས་བརྙན་ཐུང་རྒྱག་ནས་སྟོན་འོ་ར། གཙོ་དེ་ད་འོ་དེ། ཨ་ནི་ལགས་སོ། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་རྗེ་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།